ཨོ་ད་དེ་རིང་སྤྱི་ལོ་2026གི་སྤྱི་ཟླ་3པའི་ཚེས་པ་9ལ་ད་ངས་བརྙན་འདི་བཟོ་གི་ཡོད། དེ་ནས་སང་ཉིན་ང་ཚོ་ད་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་67པ་དེ་ད་སང་ཉིན་ཆགས་བསྡད་ཡོད་རེད། ཨ་རི་གི་ཕྱོགས་ལ་ད། དེ་ནས་དེ་རིང་ངས་སྐད་ཆ་ཞུ་ཡ་དེ་ད་ཡུན་རིང་པོ་ཅིག་ལ་ང་རང་གིས་ཞུ་འདོད་པའི་གི་སྐད་ཆ་ཅིག་དང་། དེ་ནས་ང་ཚོའི་རྩ་དོན་འཐབ་རྩོད་ཀྱི་ནང་ལོགས་ལ་བསམ་ཚུལ་དང་ཐབས་ཤེས་འདི་ངེས་པར་དུ་ལག་ལེན་བསྟར་དགོས་ཡ་གི་ད་གནད་དོན་རྩ་ཆེན་པོ་ཅིག་སྐོར་ལ་དེ་རིང་སྐད་ཆ་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཅིག་བོད་མི་ཚང་མ་གིས་བོད་རང་བཙན་སླར་གསོའི་དོན་དུ་ཅིག་འགན་འཁྲི་གི་ཆ་ཤས་ལེན་ཐུབ་ཡ་གི་ཆེད་དུ། དེ་ནས་བརྙན་འདི་མང་ཙམ་ད་བརྒྱུད་སྤེལ་དང་དོ་སྣང་གནང་རོགས་ཅེས་ཞུ་གི་ཡོད། ད་དེ་ག་རེ་ཡིན་ལབ་ན། སྤྱིར་བཏང་ང་ཚོ་ད་ད་ལྟ་འགྲོ་བ་མི་ཡི་སྐྱེ་བ་ལ་ལེན་པ་དེ། མི་ཡི་སྐྱེ་བ་དེ་ད་ང་ཚོ་བོད་པ་ཅིག་ལ་སྐྱེ་བ་ལེན་དུ་ཡོད་རེད། དེ་ནས་ང་ཚོ་བོད་པ་ལབ་ཡ་དེ་ད་ང་རང་ཚོ་གི་རྒྱལ་ཁབ་དེ་བོད་ཆགས་དུ་ཡོད་རེད། དེ་ནས་བོད་ལབ་ཡ་གི་རྒྱལ་ཁབ་དེ་གི་ད་མི་སེར་ལབ་གི་ཡོད་ན་འདྲ། དེའི་མི་རིགས་འདྲ་བོ་དེ་ད་ང་རང་ཚོ་ཆགས་དུ་ཡོད་རེད། དེ་བྱེད་དུས་བོད་ལབ་ཡ་དེ་བདག་པོ་རྒྱག་དགོས་ཀྱི་ཡོད་ན། དེ་བདག་པོ་དེ་ང་རང་ཚོ་ཆགས་དུ་ཡོད་རེད། ཡིན་ན་ལས་ད་ད་ལྟ་ངའི་མི་ཐོག་འདི་དང་ངའི་བུ་མོ་གི་མི་རབས་འདྲ་བོ་དེ་ད་ང་ཚོ་མར་སྐྱེས་ཡོང་དུས་ནས་ང་ཚོའི་རྒྱལ་ཁབ་དེ་དགྲ་བོ་རྒྱ་ནག་གི་ལག་ལ་ཤོར་ཚར་ནས། ད་ང་ཚོ་རྒྱལ་ཁབ་མེད་པའི་གི་ད་གནས་བབ་སྐྱོ་བོ་ཅིག་གི་ནང་ལོགས་ལ་སྐྱེས་བསྡད་པའི་གི་ད་མི་རབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་ཚོ་ལ་རང་དབང་རང་བཙན་ཡོད་མ་རེད། གནས་བབ་དེ་ནས་ད་ང་རང་ཚོ་སྤྱི་ལོ་1959གི་ལོ་ལ་དེ་ནས་བཙན་བྱོལ་བོད་མི་ལབ་ཡ་ཅིག་གི་ལོ་རྒྱུས་ཅིག་འགོ་བཙུགས་པ་རེད། ལོ་རྒྱུས་དེ་འགོ་བཙུགས་པ་ནས་ད་བོད་གཞིས་བྱེས་གཉིས་ལ་དུམ་བུ་ཆག་བྱས་ནས་བོད་གཞིས་བྱེས་ཁ་བྲལ་བའི་གི་ལོ་རྒྱུས་དེ་བྱུང་བ་རེད། དེ་བྱེད་དུས་ད་དེའི་གནས་སྟངས་དང་ལོ་རྒྱུས་འདྲ་བོ་དེ་ང་ཚོའི་ལོ་རྒྱུས་དང་གནས་བབ་རེད། ལོ་རྒྱུས་དང་གནས་བབ་དེ་འགྲོ་བ་མི་གཅིག་གི་ངོས་ནས་བཟང་ཕྱོགས་གཅིག་དང་། ང་ཚོ་གི་སྤོབས་པ་བྱེད་ཡ་གི་གནས་སྟངས་ཅིག་ཆགས་ཡོད་མ་རེད། དེ་ང་རང་ཚོ་ཧ་ཅང་གི་ཐབས་སྡུག་པོ་གི་གནས་ཚུལ་ཅིག་དང་། དེ་ནི་ང་ཚོ་གི་ད་བརྗེད་ཐབས་དང་བསྐྱུར་ཐབས་མེད་པའི་གི་འགན་འཁྲི་ཅིག་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་དེ་གནས་སྟངས་འདྲ་བོ་དང་གནས་བབ་འདྲ་བོ་དང་ལོ་རྒྱུས་འདྲ་བོ་དེ་འགན་འཁྲི་ཅིག་དང་ད་འབྲེལ་བ་ཡོད་ན། དེ་ནི་ང་ཚོ་གི་འགན་འཁྲི་དེ་ག་རེ་རེད་ཟེར་སྐད་ཆ་དྲིས་ཡོང་དུས། ད་ང་རང་ཚོ་གི་འགན་འཁྲི་དེ། དེ་ནི་དགྲ་བོ་རྒྱ་ནག་གི་བཙན་འཛུལ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་ས་ཐོག་ནས་མར་ཕྱིར་འབུད་བྱེད་ཀྱི་ནས། ང་རང་ཚོ་གི་རྒྱལ་ཁབ་བོད་དེ་སླར་གསོ་བཟོ་ཡ་དེ་ད་ང་རང་ཚོ་ཐུན་མོང་གི་འགན་འཁྲི་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་རྒྱལ་ཁབ་དེ་སླར་གསོ་བཟོ་ཐུབ་པ་ཡིན་ན། བོད་རང་བཙན་སླར་གསོ་བཟོ་རྒྱུ་གི་ད་སྙིང་སྟོབས་དང་ཡིད་ཆེས་འདྲ་བོ་དེ་མ་བརླག་པ་བྱེད་ཀྱི་ནས། དེའི་ཆེད་དུ་ང་ཚོ་བོད་པ་མི་རེ་ངོ་རེ་གིས་སོ་སོའི་རང་ནུས་གང་ཡོད་ཀྱི་འབད་བརྩོན་འདྲ་བོ་ཅིག་བཟོ་ནས་བསྡད་པ་ཡིན་ན། དེ་ནི་ང་ཚོ་ལ་ལ་རྒྱ་ཅིག་དང་སྤོབས་པ་ཅིག་བཤད་ཡ་ཡོད་རེད། ང་ཚོ་ཐུན་མོང་དང་མི་སྒེར་རེ་རེ་ལ། དེ་ག་ནང་བཞིན་ད་དེའི་འགན་འཁྲི་གི་བསམ་བློ་དང་འཐབ་རྩོད་དེ་ཤི་མ་བཅུག་པ་བྱེད་ཀྱི་ནས། བོད་རྒྱལ་ཁབ་སླར་གསོ་གི་འཐབ་རྩོད་དེ་མུ་མཐུད་བྱས་པ་ཡིན་ན། དེ་ནི་མ་འོངས་པར་ང་ཚོ་ལ་ཅིག་ལ་རྒྱ་གི་གནད་དོན་ཙམ་མ་ཡིན་པར་ང་ཚོའི་བུ་རབས་ཚ་རྒྱུད་ལ་མ་འོངས་པར་མདུན་ལམ་དང་ངོ་སོ་ཅིག་ཡོང་གི་ཡོད་རེད། གལ་སྲིད་བོད་རང་བཙན་སླར་གསོ་གི་ད་ལས་འགན་འདྲ་བོ་དེ་སེམས་ཤུགས་འདྲ་བོ་དེ་ཆག་བྱས་ནས། ད་ང་རང་ཚོ་བོད་རང་བཙན་སླར་གསོ་གི་ལས་འགན་དེ་མ་འགྲུབ་པ་བྱས་ནས་གཡུག་བཞག་པ་ཡིན་ན། དེ་ནི་ང་རང་ཚོ་ལ་ངོ་སོ་དང་ལ་རྒྱ་ཟེར་ཡ་ཅིག་ད་ང་རང་ཚོ་ལ་བཤད་ཡ་གི་ཐོབ་ཐང་མེད་པ་ཆགས་འགྲོ་གི་ཡོད་རེད། དེ་བས་ཀྱང་ང་རང་ཚོ་བོད་ཀྱི་བུ་རབས་ཚ་རྒྱུད་དེ་ཚོ་ལ་མ་འོངས་པར་མདུན་ལམ་མེད་པ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མ་གིས་བོད་རང་བཙན་སླར་གསོ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་དང་། དེ་ནས་རང་འགན་རང་འཁུར་དགོས་ཡ་དེ་ད་ང་རང་ཚོ་ཐུན་མོང་གི་འགན་འཁྲི་དང་རིན་ཐང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་གིས་ལས་འགུལ་ལ་མཉམ་ཞུགས་བྱེད་དགོས་ཡ། བོད་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་ཆེ་ཆུང་ག་རེ་ཡིན་ན་ལས་དེ་ཚོ་ལ་ང་ཚོ་ཚང་མ་གིས་མཉམ་ཞུགས་བྱེད་དགོས་ཡ་དེ་ང་ཚོ་ཐུན་མོང་གི་རིན་ཐང་ཅིག་བརྩོན་ལེན་བྱེད་ཡ། འགན་འཁྲི་ཅིག་སྒྲུབ་ཡ། མ་འོངས་པའི་ཐུན་མོང་གི་མདུན་ལམ་ཅིག་དེ་ཡང་ང་རང་ཚོ་གི་མ་འོངས་པའི་བུ་རབས་ཚ་རྒྱུད་ལ་བཞག་པ་ལབ་གི་ཡོད་ན་འདྲ། མདུན་ལམ་ལབ་གི་ཡོད་ན་འདྲ། ད་དེ་ལས་ལྷག་ཅིག་བཟོ་ཡ་མེད་པའི་གི་གནད་དོན་འདྲ་བོ་ཅིག་རེད། ད་དེ་འདྲ་གི་འགན་དེ་དང་ལས་འགན་འདྲ་བོ་དེ་ལས་འགན་ཆེན་པོ་ཅིག་ཡིན་པའི་ཆ་ནས། དེ་ལས་འགན་དེ་སྒྲུབ་ཡ་ལ་ བོད་རང་བཙན་སླར་གསོ་བཟོ་ཡ་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡ་དང་དེའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། དཀའ་ངལ་དེ་ཚོ་མང་པོ་གི་ནང་ལོགས་ནས་ད་དཀའ་ངལ་ཆེ་ཤོས་ཀྱི་གྲས་གཅིག་དེ། དེ་ནི་བོད་ནས་ཕྱི་ལ་ད་ཕྱིས་སུ་ཡོང་བསྡད་མཁན། དེ་ནི་ངའི་བཟོ་འདྲ་བོ། ད་སོ་སོ་གི་ནང་དང་ནང་མི་བོད་ལ་ལུས་བསྡད་མཁན་དེ་ཚོ་ད་ལས་འགུལ་ལ་ཞུགས་པའི་སྐབས་ལ། དེ་ནི་དཀའ་ངལ་དང་ད་སོ་སོ་གི་ནང་དང་ནང་མི་ལ་དཀའ་ངལ་དང་ཉེན་ཁ་འཕྲད་ཀྱི་རེད་བསམ་པའི་གི་སེམས་ཁྲལ་ཅིག་ཡོང་གི་ཡོད་རེད། ད་དེ་དཀའ་ངལ་ཆེན་པོ་ཅིག་རེད། དེ་སྤྱིར་བཏང་སེམས་ཁྲལ་ཙམ་མ་ཡིན་པ་དངོས་ཡོད་ཀྱི་དཀའ་ངལ་དང་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་པ་དེ་ད་དཀའ་ངལ་དེ་འདྲ་ཅིག་ཡོད་པ་ཙམ་དུ་མ་ཟད། དེ་དཀའ་ངལ་འདྲ་བོ་དེ་ང་ཚོ་གི་བསམ་ཚོད་ལས་འདས་པའི་གི་དཀའ་ངལ་ཆེན་པོ་ཅིག་ཡིན་པ་དེ། ད་ལོ་གཅིག་ལྷག་ཙམ་གི་གོང་ལ་དེ་ནི། ད་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་གྱི་སྐོར་ལ། དེ་ནི་རྒྱལ་ཁབ་ཁ་ཤས་ནས་བོད་དོན་ལས་འགུལ་བ་ཁག་ཅིག་ནིའུ་ཡོག་ལ་སོང་བ་གི་ཚོགས་འདུ་ཐེངས་མ་ད་ཉི་མ་གཉིས་ཚོགས་པ་རེད། དེའི་ཚོགས་འདུ་ལ་གོ་སྒྲིག་བྱེད་མཁན་གྱི་མགྲོན་འབོད་བྱས་པ་ནང་བཞིན་སོ་སོ་ཡིན་ན་ལས་མཉམ་ཞུགས་དང་ཆ་ཤས་ལེན་ཡག་གི་གོ་སྐབས་བྱུང་། དེའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་གི་བཙན་བྱོལ་བོད་མིའི་འཐབ་རྩོད་ལ་བཙན་གནོན་བྱེད་སྟངས་དང་། དེ་ནས་ད་བོད་ནང་ལོགས་ཙམ་མ་ཡིན་པ་བཙན་བྱོལ་རང་དབང་ལུང་པ་ལ་ཡོད་མཁན་གྱི་བོད་པ་མི་སྒེར་རེ་རེ་ལ་ཡང་ད་རྒྱ་ནག་གི་ཅིག་དམ་དྲག་དང་བཙན་གནོན་བྱེད་སྟངས། ད་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་དེ་ཧ་ཅང་གི་ཛ་དྲག་པོ་དང་ཚབས་ཆེན་པོ་ཡིན་མིན་གྱི་མྱོང་ཚོར་དེ་ང་རང་ལ་ཧ་ལས་པའི་གི་ཤེས་རྟོགས་འདྲ་བོ་ཅིག་གཏིང་ཟབ་པོ་བྱུང་སོང་། དེ་བྱེད་དུས་རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་བཙན་གནོན་དེ་ད་བོད་ནས་ཕྱིས་སུ་ཡོང་མཁན་དང་ད་དེ་སོགས་ཀྱི་ནང་མི་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་དུས། རང་དབང་ལུང་པ་ལ་ཡོད་པའི་གི་ད་ང་འདྲ་བོ་དེ་ཚོ་ལས་འགུལ་གྱི་ཆེད་དུ་ད་གདམ་ག་གཉིས་མ་གཏོགས་མེད་པའི་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གདམ་ག་དང་པོ་དེ་ཡང་མིན་ན་བོད་ནང་ལ་ད་སོ་སོ་གི་ནང་མི་དང་སྤུན་ཀྱག་ལ་འབྲེལ་བ་རྦད་དེ་བཅད་ཐུབ་དགོས་ཡ་དེ་གདམ་ག་གཅིག་རེད། ད་འབྲེལ་བ་རྦད་དེ་བཅད་བཞག་པ་ཡིན་ན། ད་ང་ཚོ་གི་འདི་ནས་ཅིག་ལས་འགུལ་སྤེལ་བའི་སྐབས་ལ་སེམས་ཁྲལ་འདྲ་བོ་དང་ད་ཞེད་སྣང་འདྲ་བོ་དེ། བོད་ནང་ལ་རྦད་དེ་ཕར་འབྲེལ་བ་བཅད་བཞག་པ་ཡིན་ན། ད་དེ་འབྲེལ་བ་རྦད་དེ་བཅད་ནས་དེ་ནས་ང་ཚོ་ལས་འགུལ་སྤེལ་བ་ཡིན་ན། ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ན། ད་ལྟ་སི་ཅིག་གི་བློ་བདེ་ཡ་དང་ད་སེམས་ཁྲལ་ཉུང་གི་གནད་དོན་ཅིག་རེད། རྒྱུ་མཚན་ག་རེ་བྱས་ལབ་ན། བོད་ནང་སོ་སོ་གི་ནང་མི་ལ་འབྲེལ་བ་དེ་སོ་སོས་ཕར་བཅད་བཞག་དུས། དེ་ནི་ཁོང་ཚོ་ལ་ང་རང་ཚོ་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱ་ནག་གི་གནོན་ཤུགས་དང་གནོད་སྐྱེལ་ཡ་གི་ལག་པ་འཆང་ས་འདྲ་བོ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས་2007གི་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ལ་འོས་འདེམས་བཟོས་ཡོང་བའི་གི་སྐབས་ལ། ད་དེ་དུས་སྐེ་ལ་ཁ་བཏགས་གོན་པའི་གི་སྐབས་ལ་ད་ཧ་ལས་པའི་གི་སེམས་ལ་དཀའ་ངལ་ཆེན་པོ་བྱུང་། ག་རེ་བྱས་ལབ་ན་ད་གཞོན་ནུ་ལྷན་ཚོགས་བོད་རང་བཙན་སླར་གསོ་གི་ལས་འགུལ་སྤེལ་མཁན་གྱི་ཚོགས་པ་ཆེན་པོ་ཅིག་རེད། དེ་སྐེ་ལ་ཁ་བཏགས་གོན་དུས་ད་བློས་གཏོང་ཅིག་བྱེད་དགོས་ཀྱི་ཡོད་རེད། ལས་འགུལ་གྱི་སྣེ་ཁྲིད་དགོས་ཀྱི་ཡོད་རེད། དེ་བྱེད་དུས་བོད་ནང་ལོགས་ལ་སོ་སོའི་ནང་མི་ལ་བསམ་བློ་ཅིག་མ་གཏོང་རང་གཏོང་ཆགས་ཀྱི་ཡོད་རེད། དེ་བྱེད་དུས་དེ་ནས་བཟུང་སྟེ་ང་འདྲ་བོ་ཅིག་ཡིན་ན། ད་སོ་སོ་གི་ནང་མི་སྤུན་མཆེད་ལ་འབྲེལ་བ་བཅད་བྱས་ནས་ད་མི་ལོ་19ལྷག་ཙམ་ཕྱིན་འདུག་མི་ལོ་19ལྷག་ཙམ་གྱི་རིང་གོང་ལ་ད་ང་རང་གི་ཕ་གཅིག་མ་གཅིག་གི་སྲིང་མོ་དང་སྤུན་ཉེ་རིང་སུ་གང་ལ་ཡང་ད་འབྲེལ་བ་མེད་བྱས་ནས་མི་ལོ་19ལྷག་འགྲོ་སོང་། ང་འདྲ་བོ་ཅིག་ཡིན་ན་དང་པོ་བཙན་བྱོལ་ལ་ཡོང་བའི་སྐབས་ལ་ཡིན་ན་ལས་སོ་སོ་རང་གི་རང་ཐག་བཅད་བྱས་ནས་བཙན་བྱོལ་ལ་ཡོང་བ་ཡིན། ད་རྗེས་ལ་སོ་སོའི་སྤུན་ཀྱག་དང་འབྲེལ་བ་བཅད་པའི་སྐབས་ལ་ཡིན་པ་ཡིན་ན་ལས་བློ་འདྲི་ས་དང་ཅིག་དེ་འདྲ་གང་ཡང་མེད་པའི་གི་ཐོག་ནས་སོ་སོ་གི་འདེམས་ཀ་དང་བློས་གཏོང་བྱེད་བྱས་ནས། ད་སོ་སོའི་སྤུན་ཀྱག་ལ་སྔོན་མ་ཅིག་ཁ་པར་དང་དེ་འདྲ་གི་བརྒྱུད་ནས་འབྲེལ་བ་ཡོད་པ་ཚང་མ་བཅད་བྱས་ནས། གང་ལྟར་དེ་ནས་བཟུང་སྟེ་ད་བོད་ནང་ལ་སྤུན་ཀྱག་སུ་གང་ལ་ཡང་འབྲེལ་བ་མེད་ནས་ད་མི་ལོ་19ལྷག་ཙམ་འགྲོ་སོང་། དེ་འདྲ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ད་སེམས་ཀྱི་ནང་ལོགས་ལ་སྤུན་ཉེ་རིང་གི་བརྩེ་བ་གི་ངོས་ནས་ད་སྣང་དང་སེམས་ནང་ལོགས་ལ་ན་ཚ་ཧ་ལས་པའི་ཆེན་པོ་ཡོད་པ་ཡིན་ན་ལས་བོད་པ་གཅིག་དང་དེ་ཡང་བཙན་བྱོལ་བོད་པ་གཅིག་གི་ངོས་ནས་ད་ལས་འགུལ་གཅིག་གི་ཆེད་དུ་སོ་སོ་གི་འགན་འཁྲི་གཅིག་གི་ཆེད་དུ་བོད་རང་བཙན་སླར་གསོ་གི་ཆེད་དུ་ད་གདམ་ག་དང་ཐག་གཅོད་དེ་བྱས་པ་དེ། དེའི་ཐག་གཅོད་དང་གདམ་ག་དེ་ནོར་མེད་པའི་གི་སྤོབས་པ་དང་ད་ཅིག་སོ་སོའི་སོ་སོ་ཡིན་པ་ཡིན་ན་ལས་དེ་དུས་ཐག་གཅོད་བྱེད་སྟངས་དེ་ནོར་མི་འདུག་བསམ་པའི་གི་ངོས་འཛིན་དེ་ད་དུང་ཡང་བརྟན་པོ་ཡོད། ད་དེ་འདྲའི་གི་གདམ་ག་འདྲ་བོ་དེ་གདམ་ག་གཅིག་རེད། ལས་འགུལ་ནང་ལོགས་ལ་ཞུགས་ཡག་གི་ཆེད་དུ་བོད་ནང་ལ་སོ་སོའི་ནང་མི་དང་སྤུན་ཀྱག་ལ་རྦད་དེ་འབྲེལ་བ་བཅད་བཞག་དེ་གདམ་ག་དང་པོ་དེ་རེད། ད་དེའི་གདམ་ག་དེ་བཙན་བྱོལ་ལ་ཡོད་མཁན་བོད་པ་གཅིག་གི་ངོས་ནས་སོ་སོའི་རྒྱལ་ཁབ་ཀྱི་ལས་འགན། རྒྱལ་ཁབ་སླར་གསོ་གི་འགན་འཁྲི་གི་ཆེད་དུ་ལས་འགུལ་ནང་མཉམ་ཞུགས་བཟོ་ཡ་ལ་ད་སོ་སོའི་ནང་མི་དང་འབྲེལ་བ་གཅོད་ཡ་དེ་ཐབས་ལམ་ཅིག་རེད་པས་ཟེར་ན་ཐབས་ལམ་ཅིག་རེད། ཡིན་ན་དེའི་ཐབས་ལམ་དང་གདམ་ག་དེ་དཀའ་ངལ་ཧ་ཅང་ཆེ་བའི་གི་གདམ་ག་དང་ཐག་གཅོད་ཅིག་རེད། ད་དེ་རིམ་པ་འདྲ་བོ་གཅིག་རེད། ཡིན་ན་ལས་རྒྱལ་ཁབ་དང་རང་དབང་ལབ་ཡ་དེ་ཧ་ཅང་གི་རྩ་ཆེན་པོ་ཡིན་དུས་གདམ་ག་དང་བློས་གཏོང་དེ་འདྲ་ཅིག་བཟོ་ཡ་གི་རིན་ཐང་ཡོད་བསྡད་པ་དང་ངེས་པར་དུ་བཟོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན་བོད་པ་ཁྲི་ཚོ་འབུམ་ཚོ་མང་པོ་གིས་བོད་རྒྱལ་ཁབ་སླར་གསོ་གི་དོན་དུ་སོ་སོ་གི་རྩ་ཆེའི་ཚེ་སྲོག་བློས་གཏོང་ཚར་བ་རེད། དེ་ནི་ང་རང་ཚོ་གིས་རང་ལུང་པ་ནས་སོ་སོའི་ནང་མི་ལ་འབྲེལ་བ་བྱེད་ཡ་ཙམ་ཅིག་བཟོ་ཐུབ་དགོས་ཡ་ཅིག་དང་དེ་ངེས་པར་དུ་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་འཐབ་རྩོད་ཀྱི་གནས་སྟངས་ལ་བསམ་བློ་གཏོང་བ་ཡིན་ན་ད་འཐབ་རྩོད་ལ་རྒྱལ་ཁ་ཐོབ་ཡ་ལ་ལམ་ཁ་ཕྱེད་ཀ་ལྷག་ཙམ་གོམ་པ་བརྒྱབ་ཚར་བ་རེད། དེའི་ཆེད་དུ་མི་སྒེར་དང་ཁྱིམ་ཚང་མང་པོ་ཅིག་གིས་བློས་གཏོང་བཟོས་ཡོད་རེད། ད་ང་ཚོའི་འཐབ་རྩོད་དེ་ལམ་ཁ་དཀྱིལ་མ་ནས་བློས་གཏོང་ནས་མི་རེ་རེ་གིས་བསྐྱུར་བཞག་པ་ཡིན་ན། ད་དེ་ང་རང་ཚོ་དངོས་གནས་ཀྱི་བོད་དང་སོ་སོ་ལ་ལག་མ་བདའ་བ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལས་འགུལ་ནང་ལོགས་ལ་ཞུགས་དུས། དེ་ནི་གདམ་ག་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་གདམ་ག་གཉིས་པ་འདྲ་བོ་དེ་བོད་ནང་ལ་སོ་སོ་གི་ནང་མི་ལ་བསམ་བློ་བཏང་ནས། དེ་ནི་ཁོང་ཚོ་ལ་འགན་འཁུར་བའི་ཐོག་ནས་ད་ཁོང་ཚོ་ལ་དཀའ་ངལ་མ་འཕྲད་ཡ་ཅིག་དང་། ལས་འགུལ་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཐུབ་ཡ་གི་གདམ་ག་དེ་ག་རེ་ཡོད་རེད་ཟེར་ན། ད་སོ་སོ་གི་ངོ་གདོང་མ་བསྟན་པ་བྱས་བྱས་ནས། དེ་ནི་ངོ་གདོང་ལ་ད་ཅིག་ཁ་རས་དང་སྐེ་དཀྲིས་དང་དེ་མིག་ཤེལ་ནག་པོ་དང་ཞྭ་མོ་དེ་འདྲ་གྱོན་བྱས་ནས་ངོ་གདོང་སྦས་འགེབས་བྱས་པའི་གི་ཐོག་ནས་ད་ལས་འགུལ་ལ་མཉམ་ཞུགས་བྱས་ཏེ་གདམ་ག་གཉིས་པ་དེ་རེད། དེ་རྒྱུ་མཚན་ག་རེ་བྱས་ལབ་ན་ནང་མི་ལ་བསམ་བློ་བཏང་ནས་ངོ་གདོང་བསྟན་མདོག་མེད་པ་དང་སོ་སོ་ལས་འགུལ་བ་ཅིག་ཡིན་པ་དེ་མངོན་གསལ་དོད་པོ་ཡོངས་གྲགས་ཆགས་མེད་པ་ཡིན་ན་ད་གདམ་ག་དེ་གདམ་ག་ཡག་ཤོས་ཅིག་རེད། བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཞུགས་པའི་སྐབས་ལ་སོ་སོ་གི་ངོ་གདོང་དང་སོ་སོ་སུ་ཡིན་པ་མི་ཤེས་པ་གི་ཆེད་དུ་ད་ཁ་རས་དང་མིག་ཤེལ་ནག་པོ་གྱོན་ནས་ཞྭ་མོ་གྱོན་ནས་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཡ་དེ་འོས་འཚམ་གྱི་གདམ་ག་ཅིག་དང་ཐབས་ལམ་ཡག་པོ་ཅིག་རེད། དེ་གིས་རང་ཉིད་བོད་པ་ཅིག་ཡིན་པའི་གི་འགན་འཁྲི་སྒྲུབ་ཐུབ་ཀྱི་ཡོད་རེད། ནང་མི་ལ་མུ་མཐུད་ནས་འབྲེལ་བ་ཉར་ཐུབ་ཀྱི་ཡོད་རེད། བོད་ནང་ལོགས་ལ་ཡང་མུ་མཐུད་ནས་བརྙན་འཕྲིན་འགྲོ་ཐུབ་ཡག་གི་རེ་བ་ཡོད་རེད། དེ་འདྲ་ཡིན་དུས་ད་དེ་རིང་ངས་ཞུ་ཡག་གི་གནད་དོན་གཙོ་བོ་འདྲ་བོ་དེ་དེ་ཡིན། དེའི་རྒྱུ་མཚན་ག་རེ་བྱས་རེད་ལབ་ན་ད་བར་སྐབས་ཅིག་ལ། འདས་པའི་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་རི་གི་བོད་ནང་ལ་བརྙན་འཕྲིན་འགྲོ་འོང་གི་ད་ཁྲིམས་གཞི་གཏན་འབེབས་བྱ་ཡག་དང་། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ལས་འགུལ་སྤེལ་མཁན་ཚོ་གིས་བོད་ནང་ལོགས་ལ་ཕར་འགྲོ་ཚུར་ཡོང་གི་སྐོར་ལ་ད་རྒྱ་མིས་དམ་དྲག་བྱེད་ཀྱི་ཡོད་པའི་སྐོར་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོང་བ་དང་། ད་རྒྱ་ནག་ཁོ་རང་གི་འདས་པའི་ཉམས་མྱོང་ཅིག་གི་ཐོག་ནས་གང་ལྟར་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བོད་ནང་ལོགས་ལ་བརྙན་འཕྲིན་འགྲོ་ཡག་གི་གོ་སྐབས་འདྲ་བོ་དེ་ཕྲན་བུ་ཅིག་ལྷོད་རུ་བཏང་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ནས་ད་རྩ་དོན་འཐབ་རྩོད་ལ་འཐུས་ཤོར་ག་རེ་འགྲོ་གི་ཡོད་རེད་ཟེར་ན། བརྒྱུད་རིམ་དེ་དང་འབྲེལ་བའི་ཐོག་ནས་ནམ་རྒྱུན་ལས་འགུལ་ལ་ཞུགས་མཁན་མང་པོ་ཅིག་ལས་འགུལ་ལ་མ་ཞུགས་ཡག་དང་ལས་འགུལ་ལ་ཞུགས་ཡག་ཉུང་རུ་འགྲོ་གི་ཡོད་པ་དེ་ད་ང་རང་ཚོ་ཚང་མ་གིས་ཧ་གོ་ཡག་དང་མཐོང་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ད་དེའི་དཀའ་ངལ་འདྲ་བོ་དེ་སེལ་ཡག་གི་ཆེད་དུ་རྒྱུན་རིང་པོ་སོ་སོ་གིས་བསམ་བློ་གཏོང་བའི་ཐོག་ནས་ད་སོ་སོ་སྒེར་གྱི་ངོས་ནས་ནང་མི་ལ་འབྲེལ་བ་ཉར་ཐུབ་ཡག་བརྙན་འཕྲིན་འགྲོ་ཐུབ་ཡག་སྤྱི་པའི་ངོས་ནས་རྩ་དོན་འཐབ་རྩོད་ལ་འགན་འཁྲི་དང་མཉམ་ཞུགས་བྱེད་ཐུབ་ཡག་གི་ཆེད་དུ་ད་གདམ་ག་ཡག་ཤོས་དེ་ངོ་གདོང་སྦས་པའི་གི་ཐོག་ནས་དེ་ནས་ལས་འགུལ་ལ་མཉམ་ཞུགས་བྱས་ཏེ་ད་གདམ་ག་ཡག་ཤོས་དང་ཐབས་ལ་མཁས་ཤོས་ཅིག་ཆགས་བསྡད་ཀྱི་འདུག་ད་དེའི་བསམ་ཚུལ་འདྲ་བོ་དེ་ཞུ་ཡག་གི་ཆེད་དུ་ངས་དེ་རིང་བརྙན་བཟོ་དགོས་ཡག་གི་རྒྱུ་མཚན་དེ་དེ་རེད། དེ་རིང་གི་སྐད་ཆ་འདི་དང་འབྲེལ་བའི་གི་ལོ་རྒྱུས་དང་རྒྱབ་ལྗོངས་ཀྱི་སྐོར་ལ་ཞུ་བ་ཡིན་ན་རྒྱབ་ལྗོངས་དང་ལོ་རྒྱུས་ཡོད་བསྡད་པ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་རང་བཙན་སླར་གསོ་གི་ཆེད་དུ་ད་འཐབ་རྩོད་བྱེད་ཡག་གི་ཚོགས་པ་སྒྲིག་འཛུགས་དང་ལས་འགུལ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡང་ན་རང་ཉིད་མི་སྒེར་དང་རང་གི་ཁྱིམ་ཚང་གི་བདེ་འཇགས་ཀྱི་ཆེད་དུ་རང་གི་ངོ་གདོང་དང་མིང་སྦས་འགེབས་བྱེད་པའི་གི་ཐོག་ནས་བོད་པའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་ཡག་དང་དེའི་འགན་འཁྲི་དང་དུ་ལེན་ཡག་དང་ལས་འགན་སྒྲུབ་ཡག་གི་འབད་བརྩོན་བྱེད་ཡག་དེ་སྤྱང་གྲུང་དང་ཐབས་ཇུས་ལྡན་པའི་གི་ད་ལན་ཐབས་ལམ་ཡག་པོ་ཅིག་རེད་མ་གཏོགས་དེ་ཅིག་མགོ་སྐོར་དང་གཡོ་སྒྱུ་ཅིག་ཆགས་ཀྱི་ཡོད་མ་རེད། ངོ་གདོང་སྦས་བྱས་ནས་ལས་འགུལ་ནང་ལོགས་ལ་ཞུགས་ན་འགྲིག་གི་ཡོད་པ་དང་ཞུགས་ན་རུང་གི་ཡོད་པའི་གི་མིག་དཔེ་དང་ལོ་རྒྱུས་དེ་འཛམ་བུ་གླིང་གི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་མང་པོ་བྱུང་མྱོང་བ་མ་ཟད། དེ་ནས་སྙན་གྲགས་ཅན་གྱི་རང་དབང་གི་གསར་བརྗེ་གི་ལས་འགུལ་ནང་ལོགས་ལ་ཡང་ དེ་འདྲ་གི་གནས་ཚུལ་དེ་མང་པོ་བྱུང་ཡོད་རེད། དེ་བྱེད་དུས་ང་ཚོ་ཡིན་པ་ཡིན་ན་ལས་དེ་ཚོ་ལ་མིག་དཔེ་བསྟན་པའི་གི་ཐོག་ནས་ལོ་རྒྱུས་ཀྱི་བསླབ་བྱ་ལེན་པའི་གི་ཐོག་ནས་ད་དུང་ང་ཚོས་དཀའ་ངལ་ལ་གདོང་གཏད་ཤེས་དགོས་ཡ་དང་། འགན་འཁྲི་དང་ལེན་བྱེད་ཕོད་དགོས་ཡ་དེ། ང་ཚོའི་མི་ཚེའི་རིན་ཐང་དང་འབྲེལ་བ་ཡོད་བསྡད་པའི་ཆ་ནས་ངས་དེ་རིང་གི་ཞུ་ཡ་གཙོ་བོ་དེ་དེ་ཡིན། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་དུས་རབས་མང་པོ་གི་རིང་ལ་རང་དབང་དང་ཐོབ་ཐང་གི་ཆེད་དུ་ངོ་རྒོལ་ལས་འགུལ་ནང་ལོགས་ལ་སོ་སོ་གི་ངོ་གདོང་སྦས་ཡག་གི་ཆེད་དུ། སོ་སོ་ངོ་མ་ཤེས་ཡག་གི་ཆེད་དུ། དེ་ནི་ངོ་རྒོལ་གྱི་མཚོན་དོན་དམིགས་བསལ་བ་གི་ཆེད་དུ་ཁ་རས་གྱོན་ནས་ངོ་རྒོལ་བྱེད་ཡག་དང་། ཁ་རས་གྱོན་ནས་ངོ་རྒོལ་གྱི་ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་ལོ་རྒྱུས་དེ་མང་པོ་ཞིག་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཨ་རི་གི་རང་བཙན་གསར་བརྗེ་གི་ལས་འགུལ་ནང་ལོགས་ལ་བལྟས་པ་ཡིན་ན། སྔོན་མ་དབྱིན་ཇི་གིས་ཨ་རིའི་ས་ཐོག་ལ་བཙན་འཛུལ་བྱས་བྱས་ནས། དེ་ནས་ཇ་དང་ཐོན་རྫས་དེ་སོགས་ལ་ད་ཁྲལ་ཆེན་པོ་བཙན་འགེལ་བཟོ་ཡོང་དུས། དེ་སོགས་ལ་ངོ་རྒོལ་བྱེད་ཡག་གི་ཆེད་དུ་དེ་ནས་བོ་སི་ཊོན་ཊི་པར་ཊི་ལབ་ཡག་གི་ད་རང་དབང་སླར་གསོ་གི་ཚོགས་པ་དེ་གི་ཚོགས་མི་ཚོ་གིས། དེ་ནས་ངོ་རྒོལ་བ་སུ་ཡིན་པ་དགྲ་བོ་དབྱིན་ཇི་གི་ངོ་ཐག་མ་ཆོད་ཡག་གི་ཆེད་དུ། དེ་ནས་ཁོང་ཚོ་གི་ནེ་ཊིབ་གི་དུག་ལོག་གྱོན་པ་དང་། དེ་ནས་ངོ་གདོང་ལ་ཐལ་བ་བྱུག་བྱས་ནས་ངོ་གདོང་སྦས་ཡག་གི་ཆེད་དུ། ད་དེ་འདྲའི་གི་ངོ་གདོང་སྦས་པའི་གི་སྒོ་ནས་དབྱིན་ཇིའི་བཙན་འཛུལ་དང་དབྱིན་ཇིའི་ཁྲལ་ལ་ངོ་རྒོལ་བྱེད་བྱས་ནས། དབྱིན་ཇི་གི་ཁྲལ་རྒྱབ་པའི་གི་ཇ་དང་ཆུ་དེ་ཚོ་དེ་ནས་གཙང་པོ་གི་ནང་ལ་གཡུག་ཡག་དང་། དབྱིན་ཇིའི་ཆུ་དང་དེ་ནས་ཇ་འཐུང་ཡག་དང་ཉོ་ཚོང་བྱེད་ཡག་མཚམས་བཞག་པའི་གི་ལོ་རྒྱུས་བྱུང་ཡོད་རེད། ལོ་རྒྱུས་དང་ལས་འགུལ་དེ་ཚོ་ཨ་རི་གི་རང་བཙན་གསར་བརྗེ་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་སྤྲད་པའི་གི་ལས་འགུལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དུས་རབས་19པའི་ནང་ལོགས་ལ་ད་རང་འགུལ་གློག་གི་ད་ཐགས་འཐག་ཡག་གི་འཕྲུལ་ཆས་དེ་ཚོ་དང་པོ་ཐོན་ཡོང་བའི་སྐབས་ལ། དབྱིན་ཇི་གི་ཐགས་འཐག་མཁན་དེ་ནི་ལུ་ཌི་ཊི་ལབ་ཡག་གི་སྡེ་ཁག་དེ་ཚོ་གིས་ལས་ཀ་ཤོར་ཡག་གི་སེམས་ཁྲལ་ཆེན་པོ་ཡོང་དུས་ཙམ་པ་ལ། དེ་ནི་ཁོང་ཚོ་གིས་རང་འགུལ་གྱི་གློག་གི་འཕྲུལ་ཆས་དེ་ཚོ་བེད་སྤྱོད་གཏོང་ཡག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་སྐབས་ལ། དེ་ནི་ཁ་རས་གྱོན་ནས་ངོ་གདོང་སྦས་འགེབས་བྱས་ནས་ལས་འགུལ་སྤེལ་ཡག་གི་གནས་ཚུལ་བྱུང་ཡོད་རེད། དེ་འདྲ་བྱས་བྱས་ནས་འཛམ་བུ་གླིང་གཞན་དག་གི་ངོ་རྒོལ་དང་འཐབ་རྩོད་ལ་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ལས་འགན་དང་བདེ་འཇགས་ཀྱི་བར་ནས་དེ་ནི་ལས་འགན་འཐུས་ཤོར་མ་འགྲོ་ཡག་དང་བདེ་འཇགས་ལ་ཉེན་ཁ་མི་ཡོང་ཡག་གི་ཆེད་དུ། འདེམས་ཁ་ཡག་ཤོས་དང་ཐབས་ལམ་ཡག་ཤོས་དེ་ངོ་གདོང་སྦས་ཡག་དང་མིང་བསྒྱུར་བྱས་ནས་ལས་འགུལ་ནང་ལོགས་ལ་མིང་རྫུན་མ་བེད་སྤྱོད་གཏོང་ནས་མཉམ་ཞུགས་བྱེད་ཡག་དེ་འདེམས་ཁ་ཡག་ཤོས་ཀྱི་གྲས་ནས་གཅིག་ཆགས་ཀྱི་ཡོད་རེད། དེ་ཐབས་ལམ་སྤྱང་གྲུང་ལྡན་པའི་གི་ཐབས་ལམ་ཅིག་ལ་བརྩི་གི་ཡོད་རེད། དེ་ནས་ང་ཚོ་བོད་པ་གི་ནང་ཆོས་ཀྱི་ནང་ལོགས་ལ་ཐབས་ལ་མཁས་པའི་སྤྱོད་པ་ལ་གཡོ་སྒྱུ་ཐུབ་པས་མ་གསུངས་སོ་ལབ་ཡག་གི་ད་ནམ་རྒྱུན་ང་ཚོ་གི་ལབ་བསྡད་ཡག་གི་ཚིག་དོན་དང་ཡང་ཏག་ཏག་འགྱུར་གྱི་ཡོད་རེད། བོད་པའི་རྒྱལ་རབས་ཆོས་འབྱུང་གི་ནང་ལོགས་ལ་གཏེར་ཆོས་ཟེར་ཡག་གི་ད་ཆོས་ཚན་ལབ་དགོས་ཡོད་ན་འདྲ་དཔེ་ཚན་ཅིག་ཡོད་རེད། དེ་ག་ནང་བཞིན་ཤར་ནུབ་མཚོ་དམག་གི་རྩོམ་པ་པོ་གི་ཁྲོད་ལ་སྨྱུག་མིང་བེད་སྤྱོད་གཏོང་ཡག་གི་ལོ་རྒྱུས་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་རྩོམ་པ་པོ་ངོ་མ་སུ་ཡིན་པ་སྦས་སྐུང་བཟོ་ཡག་དང་། རྩོམ་པ་པོ་གི་བདེ་འཇགས་དང་འབྲེལ་བའི་གི་གནད་དོན། དེ་ནས་བརྩམས་ཆོས་དེ་ཤུགས་ཆེན་པོ་ཁྱབ་པར་ཡོང་ཡག་གི་དགོས་མཁོ་དང་འབྲེལ་བའི་ཐོག་ནས། དེ་ནས་ཅིག་གཏེར་ཆོས་ལབ་ཡག་དང་། རྩོམ་པ་པོ་གི་སྨྱུག་མིང་བེད་སྤྱོད་གཏོང་ཡག་གི་ད་ལོ་རྒྱུས་དེ་ཚོ་བྱུང་བསྡད་པ་ཆགས་ཡོད་རེད། རྩོམ་པ་པོ་གཅིག་གིས་སོ་སོ་གི་མིང་ངོ་མ་སྦས་འགེབས་བྱེད་བྱས་ནས་སོ་སོའི་བསམ་ཚུལ་དང་ལྟ་གྲུབ་དེ་ཕྱིར་འདོན་བྱས་ནས་འགྲེམས་སྤེལ་བྱེད་ཆོག་གི་ཡོད་ན། བོད་པ་གཅིག་དང་ལས་འགུལ་བ་གཅིག་གིས་སོ་སོ་གི་ངོ་གདོང་སྦས་བྱས་ནས་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་དང་སོ་སོ་གི་འབོད་སྒྲ་དེ་ངེས་པར་དུ་ཕྱིར་འདོན་ཆོག་ཡག་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ང་ཚོ་གིས་སོ་སོ་གི་ངོ་གདོང་སྦས་བྱས་ནས་རྒྱལ་ཁབ་སླར་གསོ་གི་ལས་འགུལ་ནང་ལོགས་ལ་ཆ་ཤས་ལེན་པ་ཡིན་ན་དེ་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དཀའ་ངལ་གྱི་ནང་ལོགས་ནས་ཡང་གང་ལྟར་ཅིག་གདོང་ལེན་འཕར་མ་ཅིག་བྱེད་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ད་ཅིག་ངོ་གདོང་བསྟན་བྱས་ནས་ལས་འགུལ་ལ་ཞུགས་མི་ཐུབ་བསྡད་མཁན་དེ་ཚོ་ངོ་གདོང་སྦས་བྱས་ནས་ཁ་རས་གྱོན། མིག་ཤེལ་ནག་པོ་གྱོན། ཞྭ་མོ་གྱོན་བྱས་ནས་ལས་འགུལ་ལ་གཟི་བརྗིད་ལྡན་པའི་ཐོག་ནས་མཉམ་ཞུགས་གནང་རོགས་གྱིས། དེ་ཞུ་གི་ཡོད། སྤྱིར་བཏང་ནས་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་གདོང་ལ་ཐལ་བ་བྱུག་ཡག་དང་ཁ་རས་གྱོན་ནས་ལས་འགུལ་སྤེལ་ཡག་དེ་ཚོ་ངོ་གདོང་སྦས་ཡག་ཙམ་གྱི་ཆེད་དུ་མ་ཡིན་པ། དེ་ལས་འགུལ་གྱི་མཚོན་དོན་མ་འདྲ་བ་ཅིག་ཡང་ཆགས་ཀྱི་ཡོད་རེད། བོད་ནང་ལོགས་ལ་རང་དམ་དྲག་གི་དཀའ་ངལ་ཡོད་པ་གཅིག་པུ་མ་ཡིན་པ། བཙན་བྱོལ་བོད་མིའི་ཁྲོད་ལ་ཡིན་ན་ལས་སོ་སོ་གི་ངོ་གདོང་བསྟན་བྱས་ནས་སོ་སོའི་རྒྱལ་ཁབ་འཐབ་རྩོད་ཀྱི་ཆེད་དུ་ལས་འགུལ་སྤེལ་ཡོང་དུས། དེ་ནི་སོ་སོ་དང་འབྲེལ་བའི་གི་བོད་ནང་གི་ནང་མི་ལ་དཀའ་ངལ་འཕྲད་ཡག་སོ་སོ་རང་ཉིད་ཀྱི་བདེ་འཇགས་ལ་དཀའ་ངལ་འཕྲད་ཡག་གི་འཇིགས་སྣང་ཡོང་གི་ཡོད་དུས། གནས་སྟངས་འདི་འདྲ་ཅིག་གི་འོག་ལ་ང་ཚོ་གི་ལས་འགུལ་གྱི་ཆེད་དུ་ཁ་རེ་བྱུང་བྱས་ནས། ལས་འགུལ་ལ་མཉམ་ཞུགས་བྱེད་ཡ་དེ་གི་འགྲེལ་བཤད་ནུས་པ་ལྡན་པ་ཅིག་འཛམ་བུ་གླིང་ལ་བསྟན་ཐུབ་ཀྱི་ཡོད་རེད། མདོར་བསྡུས་ན། ད་ང་ཚོ་མང་པོ་ཅིག་གིས་བོད་ནང་ལོགས་ལ་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་པ་དང་། བོད་ནང་ལོགས་ལ་གཉེན་འཕྲད་འགྲོ་ཐུབ་ཀྱི་མ་རེད་བསམ་གྱི་ནས་ད་ལས་འགུལ་ལ་ཞུགས་མི་ཕོད་བསྡད་མཁན་དེ་ཚོ་གིས་ཁ་རས་དང་མིག་ཤེལ་ནག་པོ་གྱོན་བྱས་ནས་ལས་འགུལ་ལ་ཕེབས་རོགས་གྱིས། ཕེབས་དགོས་ཀྱི་རེད། དེ་ང་ཚོ་གི་ཐབས་ཤེས་ཅིག་རེད། རིན་ཐང་ཅིག་རེད། དེ་ང་ཚོ་ཚང་མ་གི་འགན་འཁྲི་ཅིག་རེད། ང་ཚོའི་མ་འོངས་པ་བུ་རབས་ཚ་རྒྱུད་ལ་བཞག་དགོས་ཡ་དང་། བཞག་ཡ་ཡོད་པ་དེ་རང་འཐབ་རྩོད་ཀྱི་ལས་འགུལ་དང་། རང་སླར་གསོ་བྱེད་བྱས་ནས་བོད་རྒྱལ་ཁབ་ཀྱི་བདག་དབང་དེ་རྩིས་སྤྲད་དགོས་ཡ་དེ། ད་བོད་ཀྱི་བུ་རབས་ཚ་རྒྱུད་ཀྱི་མདུན་ལམ་ཡག་ཤོས་དང་ལེགས་སྐྱེས་ཡག་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ལས་འགུལ་ནང་ལོགས་ལ་མཉམ་ཞུགས་དགོས་ཀྱི་ཡོད་རེད། ལྷག་པར་ད་སང་ཉིན་གསུམ་བཅུ་སྒེར་ལངས་ལ་ད་བསམ་བློ་དེ་འདྲ་བྱེད་ཀྱི་ཐོག་ནས་དེ་ནི། གང་མང་མང་གིས་མཉམ་ཞུགས་བྱེད་དགོས་པ་དེ་དྲན་སྐུལ་ཞུ་གི་ཡོད། དེ་ང་ཚོ་ཐུན་མོང་གི་ལས་འགན་དང་ང་ཚོ་ཐུན་མོང་གི་མདུན་ལམ་ཅིག་གི་ཆེད་དུ་རེད། དེའི་བསམ་ཚུལ་དང་དྲན་སྐུལ་ཅིག་གི་ཆེད་དུ། ངས་དེ་རིང་གི་བརྙན་དེ་བཟོ་གི་ཡོད། དེ་ནས་ངས་དེ་རིང་གནད་དོན་མཐའ་མ་འདྲ་བོ་དེ་ད་ག་རེ་ཡིན་ལབ་ན། མི་རེ་རེ་བཞིན་དུ་མིང་འབོད་དགོས་ཡ་དང་པར་བསྟན་དགོས་ཡ་གི་གནད་དོན་མི་འདུག་དེ་ད་གང་ལྟར་བོད་ཀྱི་འཐབ་རྩོད་སྲུང་སྐྱོབ་བྱེད་ཡ་དང་མ་འོངས་པ་གནས་ཚུལ་སྡུག་པོ་འདིའི་རིགས་དེ་མང་དུ་མི་འགྲོ་ཡ་གི་ཆེད་དུ་དེ་རིང་སྐད་ཆ་གཅིག་གསལ་པོ་བཟོ་དགོས་ཡ་གཅིག་ལ་ད་དེང་སང་། ལོ་ཁ་ཤས་ཅིག་གི་ནང་ལོགས་ལ་དེ་ནི་སོ་སོ་གི་ཁེ་ཕན་ཉི་ཚེ་བ་དང་གཉེན་འཕྲད་འགྲོ་འོང་ཙམ་གྱི་ཆེད་དུ་དེ་ནི་ཨོ་སི་ཁྲུ་ལི་ཡ་རེད། ཡོ་རོབ་རེད། ནིའུ་ཡོག་རེད། བལ་ཡུལ་རེད། ད་དེ་འདྲ་ནི་བོད་པ་རེ་ཟུང་གིས་གང་ལྟར་བོད་པ་དང་བོད་པའི་སྤྱི་ཚོགས་ཀྱི་མིང་འཁྱེར་ནས་དགྲ་བོ་རྒྱ་ནག་གི་ལོ་སར་གྱི་དགའ་སྟོན་ལ་མཉམ་ཞུགས་བྱེད་ཡ་དེ་ཚོ་ལ་དེ་ནི་སོ་སོའི་ངོས་ནས་ཡིན་པ་ཡིན་ན་ངོ་རྒོལ་དང་མཐའ་གཅིག་ཏུ་བློ་ཕམ་ཡོད། ད་བསམ་བློ་ཡག་པོ་མ་ཐོངས་ནས་ནོར་འཁྲུལ་ཐེངས་མ་གཅིག་ཤོར་ཆོག་གི་རེད། སུ་ཡིན་ན་ཤོར་སྲིད་པ་རེད། ཡིན་ན་ལས་ཡོ་བསྲང་བཟོ་ཡག་གི་གོ་སྐབས་ཡོད་རེད། ནོར་འཁྲུལ་འདིའི་རིགས་དེ་མུ་མཐུད་ལ་མི་བཟོ་བ་བྱེད་ཀྱི་ནི་ལམ་ནོར་ལྡོག་ཤེས་བྱེད་དགོས་ཡ་དེ། བོད་སྤྱི་པའི་གི་རྩ་དོན་དང་སྒེར་གྱི་ལ་རྒྱ་དང་རིན་ཐང་གང་ནས་བསམ་བློ་གཏོང་ཡིན་ན་ལས་ད་ཧ་ལས་པའི་གི་གལ་ཆེན་པོ་ཆགས་ཡོད་རེད། དེ་བྱེད་དུས་དེ་ད་ང་ཚོ་ཤར་ནུབ་ག་བ་ལ་ཡོད་པ་ཡིན་ན་ལས་བོད་པ་ཚང་མ་ལ་ང་རང་ཚོ་དྲན་སྐུལ་ཞུ་གི་ཡོད། དགྲ་བོ་གི་གཡོ་སྒྱུ་དང་ད་གང་ལྟར་མགོ་སྐོར་བསླུ་བྲིད་ཀྱི་འོག་ནས་སྐབས་འཚོལ་བྱེད་ཡག་གི་གོ་སྐབས་ག་བ་ནས་ཡིན་ན་བཟོ་ཟེར་བ་རེད། དེ་ཚོ་ལ་གཟབ་རོང་བཟོ་དགོས་ཡ་དེ་ད་ང་རང་ཚོ་ཧ་ལས་པའི་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་ལ་ང་ཚོའི་རྒྱལ་ཁབ་དང་མི་རིགས་དཀའ་ངལ་དང་རིན་ཐང་གཉིས་ཀྱི་བར་ལ་མར་རིལ་བྱས་ནས་ད་བསྡད་ཡོད་པའི་གི་དུས་ཚོད་ཅིག་རེད། དཀའ་ངལ་གྱི་འོག་ནས་ང་རང་ཚོ་གི་འགན་འཁྲི་དང་རིན་ཐང་དེ་ཤི་མ་བཅུག་པ་བྱེད་ཀྱི་ནས་འགན་འཁྲི་དང་རིན་ཐང་ལ་བརྩོན་ལེན་བྱེད་ཀྱི་ནས་བོད་འདི་འཇིག་ས་ནས་ཡར་ལངས་ཐུབ་ཡག་གི་ད་འགན་དང་ནུས་པ་འདྲ་བོ་དེ་ང་རང་ཚོ་བོད་པ་ཚོ་ལ་ཡོད་རེད། ད་ལྟ་བར་དུ་བོད་པ་ཁྲི་ཚོ་འབུམ་ཚོ་མང་པོ་གིས་དགྲ་བོ་རྒྱ་ནག་ལ་འཐབ་རྩོད་བྱེད་ཀྱི་ནས་ཚེ་སྲོག་བློས་གཏོང་གནང་ཡོད་རེད། ཚེ་སྲོག་ཤོར་ཡོད་རེད། དཀའ་སྡུག་མྱོང་བ་དང་བློས་གཏོང་དེ་ཚོ་མ་བརྗེད་པའི་ཐོག་ནས་དེ་ནི་ང་རང་ཚོ་སོ་སོ་གི་ཕ་མེས་ཡང་མེས་ཀྱི་ལོ་རྒྱུས། བུ་རབས་ཚ་རྒྱུད་ཀྱི་མ་འོངས་པའི་ཁ་ངོ་དང་མདུན་ལམ་མ་བརྗེད་པའི་ཐོག་ནས་ད་ང་ཚོ་ཚང་མ་གི་དགྲ་གཉེན་མ་ནོར་བ་ཅིག་དང་རིན་ཐང་ངོ་ཤེས་དགོས་ཡ་དེ་ད་ད་ལྟའི་དུས་ཚོད་ལ་ཧ་ལས་པའི་གི་གལ་ཆེན་པོ་འདུག་ལབ་ཀྱི་ནས་ངས་དྲན་སྐུལ་ཞུ་གི་ཡོད། དེ་ནས་ངའི་བརྙན་གཟིགས་མཁན་ཚང་མ་ལ་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་ཆེ།